ན་མོ་གུ་རུ། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་དེ་ཉིད་ཁྱུང་ལུང་བྲག་ལ་བཞུགས་པ་ལས། བླ་མའི་བཀའ་སྒྲུབ་ཕྱིར་མཐོང་ལ་བརྒྱུད་དེ་ལ་ཕྱི་གངས་ཀྱི་ར་བ་ལ་སྒོམ་དུ་བྱོན་པས། ལ་ཕྱིའི་གནས་སྒོ་གཉའ་ནང་རྩར་མར་ཕྱག་ཕེབས་པའི་ཚེ། རྩར་མ་བ་རྣམས་ཆང་ས་ཆེན་པོ་ཞིག་བྱེད་ཅིང་ཡོད་པའི་བྲེལ་གཏམ་ལ། ད་ལྟ་མི་ལ་རས་པ་ཞེས་བྱ་བ། འཚོ་བ་དཀའ་ཐུབ་རང་ལ་བརྟེན་ནས། གནས་མི་མེད་ཀྱི་རི་ཁྲོད་རང་ལ་བཞུགས་པའི་ཆོས་པ་རྣམ་དག་རང་ཞིག་ཡོད་པར་འདུག་ཅེས་རྗེ་བཙུན་གྱི་སྙན་པ་བརྗོད་ཀྱང་ཡོད་པའི་ཚེ། རྗེ་བཙུན་ཁོང་ཚོའི་སྒོ་དྲུང་དུ་ཕེབས་པས། བུད་མེད་གཞོན་ནུ་མ་བཞིན་དང་རྒྱན་བཟང་བོས་སྤྲས་པ་ཞིག་ཕྱིར་ཐོན་བྱུང་བ་དེ་ལེགས་སེ་འབུམ་ཡིན་ཏེ། མོ་ན་རེ། རྣལ་འབྱོར་བ་ཁྱོད་གང་ནས་ཡིན་ཟེར་བ་ལ། རྗེ་བཙུན་གྱིས་ང་ངེས་མེད་ཀྱི་རི་ལ་སྡོད་པའི་སྒོམ་ཆེན་མི་ལ་རས་པ་ཟེར་བ་ཞིག་ཡིན། ཡོན་བདག་མོ་ཁྱོད་ལ་བཟའ་བཏུང་ཟས་ཀྱི་འབྲེལ་བ་ཞིག་སློང་བས་སྟེར་དགོས་གསུངས་པས། མོ་ན་རེ། འཚོ་བ་དྲང་བས་ཆོག་ཁྱེད་མི་ལ་རས་པ་ཟེར་བ་དེ་རང་ཡིན་ནམ་ཟེར་བས། རྗེ་བཙུན་གྱིས་དེ་ལ་རྫུན་ཟེར་དོན་མེད་གསུངས་པས། མོ་དགའ་ནས་སྟབས་སྟབས་ཏུ་ནང་དུ་ཕྱིན་ཏེ། བྲེལ་བ་རྣམས་ལ། སྔར་གོང་ཐག་རིང་ན་འདུག་ཟེར་བའི་ཆོས་པ་དགའ་མོ་དེ། ད་ལྟ་རང་རེའི་སྒོ་དྲུང་ན་ཕེབས་གདའ་བོ་ཞུས་པས། ཀུན་ཕྱིར་ཐོན་ཏེ། ལ་ལས་ཕྱག་འབུལ། ལ་ལས་ལོ་རྒྱུས་ཞིབ་ཏུ་དྲིས་ནས། རྗེ་བཙུན་ཡིན་པར་ངེས་པ་དང་ནང་དུ་སྤྱན་དྲངས་བསྙེན་བཀུར་ཕུན་སུམ་ཚོགས་པ་ཕུལ་ཏེ། ཀུན་དལ་དལ་མེ་མེས་སུ་འདུག་པ་ལ། གྲལ་མགོ་ན་ཡོན་བདག་ཕྱུག་པོ་གཞོན་ནུ་མ་ཞིག་འདུག་པ་དེ་གཤེན་རྡོར་མོ་ཡིན་ཏེ། ཁོས་རྗེ་བཙུན་ལ་ཞལ་ཏ་ཞིབ་རྒྱས་བྱས་པའི་མཐར། ད་བླ་མ་གང་དུ་འབྱོན་ཟེར་བ་ལ། ང་ལ་ཕྱི་ལ་སྒོམ་དུ་འགྲོ་གསུངས་པས། ཁོ་ན་རེ། དེ་བས་ངེད་ཀྱི་འདྲེ་ལུང་ལྕོག་མོར་བཞུགས་ནས་ས་གཞི་བྱིན་གྱིས་རློབ་དགོས། ཞབས་ཏོག་ཀྱང་འོ་མི་བགྱི་བ་འབུལ་ཟེར་བས། དེ་ན་སྟོན་པ་ཞིག་འདུག་པ་ན་རེ། ཡོན་མཆོད་གཉིས་མཐུན་བྱུང་། ལ་ཕྱི་ཀ་འདྲེ་ལུང་ལྕོག་མོའི་མིང་ཡིན། ད་བླ་མ་དེར་བཞུགས་པ་བྱུང་ན། བདག་ཀྱང་ཅི་ལྕོགས་ཀྱི་ཞབས་ཏོག་འབུལ་ཞིང་ཆེ་ཞུ་ཟེར་ཏེ། སྟོན་པ་ཤཱཀྱ་ཀུ་ན་ཡིན་ནོ། དེ་རྗེས་ཡོན་བདག་དེ་ན་རེ། དེ་ན་ཨ་ལ་ལ། ངེད་ཀྱི་འབྲོག་ས་དགའ་མོ་རང་ཞིག་ཡོད་པ་ལ། འདྲེའི་གནོད་པ་མངོན་སུམ་དུ་ཡོང་བ། མང་དྲགས་འཇིགས་ནས་འབྲོག་ཚུགས་སེ་མ་འདོད། ད་མྱུར་དུ་ཕེབས་པར་ཞུ་ཟེར། ཚོགས་པ་ཀུན་གྱིས་ཕྱག་ཕུལ་བས། རྗེ་བཙུན་གྱི་ཞལ་ནས་ང་མྱུར་དུ་འགྲོ་སྟེ། ཁྱེད་ཀྱི་འབྲོག་གི་ཕྱིར་འགྲོ་བ་མ་ཡིན། ང་ལ་བླ་མའི་བཀའ་ཞིག་ཡོད་པས་དེ་སྒྲུབ་ཏུ་འགྲོ་བ་ཡིན་གསུངས་པས། ཁོང་རྣམས་ན་རེ། ངེད་ལ་དེ་ཀས་ཆོག་ད་འཚོ་ཆས་བཟང་བོ་དང་བཅས་ཏེ་ཞབས་ཏོག་པ་གཏོང་ཟེར་བས། རྗེ་བཙུན་གྱི་ཞལ་ནས། ང་རི་ཁྲོད་དུ་གྲོགས་དང་འཚོ་བ་བཟང་བོ་རང་བསྟེན་པའི་མི་ཞིག་མིན་པས། ཐོག་མར་ང་རང་གཅིག་པུར་འགྲོ། ཁྱེད་རྣམས་ཞབས་ཏོག་བྱེད་པ་ངོ་མཚར་ཆེ་བས་རྟིང་སོར་ལྟ་གསུངས། རྗེ་བཙུན་རང་ལ་ཕྱི་གངས་ལ་བྱོན་པས། ལ་རྩར་ཕེབས་པ་ན་མི་མ་ཡིན་གྱི་ཆོ་འཕྲུལ་དྲག་པོ་བྱུང་། ལུས་གཟུགས་ཕེབས་འཕྲལ་ནམ་མཁའ་འཚུབས། དྲག་པོ་འབྲུག་ལྡིར་ཞིང་གློག་འཁྱུག་པ་དང་། ལུང་བ་ཕན་ཚུན་གྱི་རི་ནུར་ནས་ཕུ་ཆུ་ཆད་དེ། རྦ་རླབས་དྲག་པོ་འཁྲུགས་པའི་མཚོ་ཆེན་པོ་ཞིག་ཏུ་འགྱུར་བ་ལ། རྗེ་བཙུན་གྱིས་ལྟ་སྟངས་མཛད། ཕྱག་འཁར་བསྣུན་པས། མཚོ་ཞབས་ནས་ཟགས་ཏེ་མེད་པར་སོང་བ་ལ་དམུ་རྫིང་དུ་གྲགས། དེ་ནས་མར་ཅུང་ཟད་བྱོན་པས། མི་མ་ཡིན་རྣམས་ཀྱིས་རི་ཕན་ཚུན་ཉེ་བའི་བར་ལ་ཕ་བོང་མང་པོ་རྦ་རླབས་འཁྲུག་ཅིང་བྱུང་བའི་ཚེ། མཁའ་འགྲོས་ལུང་བ་ཕན་ཚུན་གྱི་བར་དུ་རི་སྦྲུལ་ཐུར་དུ་རྒྱུག་པ་འདྲ་བ་ཞིག་གི་ལམ་ཕུལ་བས། རྦབ་ཞི་བའི་ལམ་དེ་ལ་མཁའ་འགྲོ་སྒང་ལམ་དུ་གྲགས། དེ་ནས་མི་མ་ཡིན་སྟོབས་ཆུང་བ་རྣམས་རང་ཞི་ལ་སོང་། ཆེ་བ་རྣམས་གླགས་མི་རྙེད་རུང་ད་དུང་གླགས་འཚོལ་བ་ལ། མཁའ་འགྲོ་སྒང་ལམ་རྫོགས་མཚམས་སུ། རྗེ་བཙུན་གྱིས་ལོག་འདྲེན་ཟིལ་གནོན་གྱི་ལྟ་སྟངས་ཤིག་མཛད་པས། ཆོ་འཕྲུལ་ཀུན་ཞི་ནས་བཞུགས་ས་དེར་རྡོ་ལ་ཞབས་རྗེས་གཅིག་བྱུང་། དེ་ནས་ཅུང་ཟད་ཅིག་བྱོན་པས། ནམ་མཁའ་དྭངས་ནས་ཐུགས་སྤྲོ་བར་གྱུར་ཏེ་སྒང་ཞིག་ཏུ་བཞུགས་པས། སེམས་ཅན་རྣམས་ལ་བྱམས་པའི་ཏིང་ངེ་འཛིན་འཁྲུངས་པས། ཐུགས་དམ་ལ་བོགས་ཤིན་ཏུ་ཆེ་བར་བྱུང་སྟེ། བཞུགས་ས་དེ་ལ་བྱམས་སྒང་དུ་གྲགས། དེ་ནས་ཆུ་བཟང་དུ་བྱོན་ནས། ཆུ་བོ་རྒྱུན་གྱི་རྣལ་འབྱོར་གྱི་ངང་ལ་བཞུགས་པའི་ཚེ། མེ་ཕོ་སྟག་གི་ལོ། སྟོན་ཟླ་ར་བའི་ཚེས་10འི་ནུབ། བལ་པོ་སྦ་རུ་རྣམ་པའི་གདོན་ཆེན་པོ་ཞིག་གིས་གཙོ་བྱས་པའི་མི་མ་ཡིན་གྱི་དམག་ཆུ་བཟང་ལུང་བའི་གནམ་ས་གང་བ་ཡོང་ནས། རྗེ་བཙུན་ལ་རི་ཉིལ་བ་དང་ཐོག་ལ་སོགས་ཏེ་མཚོན་གྱི་ཆར་དྲག་པོ་འབེབས་པ་དང་། མཚན་ནས་བོས་ཏེ་བཟུང་ཞིག་གསོད་ཅིག་ལ་སོགས་པའི་མི་སྙན་པའི་སྒྲ་སྒྲོག་ཅིང་མི་སྡུག་པའི་གཟུགས་དུ་མ་སྟོན་དུ་བྱུང་བས། མི་མ་ཡིན་གྱི་གླགས་ཚོལ་དུ་འདུག་དགོངས་ནས། རྒྱུ་འབྲས་བདེན་པའི་ཆོས་འདི་མགུར་དུ་གསུངས་སོ། བླ་མ་རྣམས་ལ་ཕྱག་འཚལ་ལོ། རྗེ་བཀའ་དྲིན་ཅན་ལ་སྐྱབས་སུ་མཆི། ཡོངས་འཁྲུལ་སྣང་མིག་གི་རྣམ་ཤེས་ལ། བདུད་གནོད་སྦྱིན་ཕོ་མོའི་ཆོ་འཕྲུལ་བྱུང་། ཨ་ཙ་མ་ཡི་དྭགས་སྙིང་རེ་རྗེ། མི་ང་ལ་ཆེ་ཐག་མི་གནོད་དེ། སྔོན་ལས་ངན་བསགས་པའི་འབྲས་བུ་དེས། ད་ལྟ་རྣམ་སྨིན་གྱི་ལས་ལ་སྤྱོད། ཡུལ་མཁའ་ལ་རྒྱུ་བའི་གཟུགས་ཅན་དེ། བསམ་ངན་ཉོན་མོངས་ཀྱི་ཀུན་སློང་དང་། སྦྱོར་བ་ལུས་ངག་གི་གདུག་རྩུབ་ཀྱིས། གསོད་གཅོད་བརྡེག་འཚོག་བྱེད་དོ་ཟེར། རྟོག་མེད་རྣལ་འབྱོར་རེ་བ་འདི། བློ་ཡ་ང་མེད་པ་ལྟ་བུའི་གདེང་། དཔའ་བོ་སེང་གེའི་སྐྱོན་འདྲེས་ཀྱིས། ལུས་ནི་ལྷ་སྐུའི་རྫོང་ལ་བྱིན། ངག་ནི་སྔགས་ཀྱི་རྫོང་ལ་བྱིན། སེམས་ནི་འོད་གསལ་གྱི་རྫོང་ལ་བྱིན། ཚོགས་དྲུག་རང་གི་ངོ་བོས་སྟོང་། ཁོ་བོ་དེ་ལྟ་བུའི་རྣལ་འབྱོར་ལ། ཁྱེད་ཡི་དྭགས་ཀྱི་ཐོ་ཚོམ་མི་སྟོ་སྟེ། སྤྱིར་ལས་དགེ་སྡིག་གི་འབྲས་བུ་བདེན་པས་ནི། རྒྱུ་མཐུན་རྣམ་སྨིན་བསགས་བསགས་ནས། ངན་སོང་དུ་འགྲོ་བ་ཡི་རེ་མུག་ཨ་ཙ་མ་ཉོན་མོངས་ཡི་དྭགས་ཀུན། དོན་གནས་ལུགས་མ་རྟོགས་སྙིང་རེ་རྗེ། དངོས་ངན་མི་ལ་རས་པ་འདི། ངག་རིག་བྱེད་གླུ་ཡིས་ཆོས་བཤད་པ། ནང་བཅུད་ཀྱིས་བསྡུས་པའི་སེམས་ཅན་རྣམས། གཉེན་ཕ་མར་མ་གྱུར་གང་ཡང་མེད། དེ་དྲིན་ཅན་ཡིན་པས་སྡིག་པར་ཕངས། ཁྱོད་དེ་བས་གནོད་སེམས་སླར་ལོག་ལ། ལས་རྒྱུ་འབྲས་བསམ་ན་ཅིས་མི་ལེགས། ཆོས་དགེ་བཅུ་སྤྱད་ན་ཅིས་མི་ལེགས། ཚིག་ལེགས་པར་གསུངས་ལ་རྟོག་དཔྱོད་ཐོངས། དོན་གོ་རུ་གྱིས་ལ་ཕྱིར་ལ་ཉོན། ཞེས་གསུངས་པས། འདྲེ་དམག་རྣམས་ན་རེ། ཁྱེད་ཀྱི་ཁ་རྐྱང་གིས་ངེད་མགོ་མི་འཁོར། ཆོ་འཕྲུལ་བྱས་ནས་ཁྱོད་བདེ་བར་བཏང་མི་ཡོང་ཟེར། དམག་མང་དུ་སོང་། ཆོ་འཕྲུལ་ཆེར་སོང་བ་ལས། རྗེ་བཙུན་གྱི་ཐུགས་ལ་དགོངས་པ་ལྟར། འདྲེ་དམག་རྣམས་ལ། ང་བླ་མའི་དྲིན་གྱིས་གནས་ལུགས་རྟོགས་པའི་རྣལ་འབྱོར་བ། བར་ཆད་བདུད་ཀྱི་ཆོ་འཕྲུལ་སེམས་ཀྱི་རྒྱུན་ཡིན་པས། ད་དུང་ཆེར་ཐོངས། བྱང་ཆུབ་མཆོག་ལ་སྦྱོར་བར་འདུག་གིས་གསུངས་ནས། རྒྱན་དུ་ཆེ་བ་བདུན་གྱི་མགུར་འདི་གསུངས་སོ། རྗེ་སྒྲ་བསྒྱུར་མར་པའི་ཞབས་ལ་འདུད། ང་གནས་ལུགས་རྟོགས་པའི་རྣལ་འབྱོར་བ། རྒྱན་དུ་ཆེ་བའི་གླུ་ཞིག་ལེན། ཁྱེད་འདིར་ཚོགས་གནོད་སྦྱིན་ཕོ་མོ་རྣམས། ཡིད་མ་ཡེངས་རྣ་བའི་དབང་པོ་གཏོད། དབུས་རི་བོ་མཆོག་རབ་མཆོད་རྟེན་ལ། ལྷོ་བཻ་ཌཱུརྱ་ཡི་འོད་གསལ་བ། འཛམ་གླིང་ནམ་མཁའི་རྒྱན་དུ་ཆེ། རི་གཉའ་ཤིང་འཛིན་གོང་རོལ་ན། ཉི་ཟླ་ཟུང་གཅིག་འོད་གསལ་བ། གླིང་བཞི་ཡོངས་ཀྱི་རྒྱན་དུ་ཆེ། ཀླུ་བྱང་ཆུབ་སེམས་ཀྱི་རྫུ་འཕྲུལ་གྱིས། ནམ་མཁའི་མཐོངས་ནས་ཆར་བབས་པ། དོག་མོ་ས་ཡི་རྒྱན་དུ་ཆེ། ཕྱི་རྒྱ་མཚོ་ཆེ་ཡི་རླངས་པ་ལས། བར་སྣང་ཡོངས་ལ་ལྷོ་སྤྲིན་བྱུང་། ལྷོ་སྤྲིན་བར་སྣང་གི་རྒྱན་དུ་ཆེ། འབྱུང་བ་དྲོད་གཤེར་གྱི་རྟེན་འབྲེལ་གྱིས། དབྱར་སྤང་རིའི་ལོགས་ལ་འཇའ་ཚོན་བཀྲ། འཇའ་ཚོན་སྤང་རིའི་རྒྱན་དུ་ཆེ། ནུབ་མ་དྲོས་མཚོ་ལས་ཆར་བབས་པས། ལྷོ་འཛམ་བུ་གླིང་གི་རྩི་ཤིང་རྒྱས། སྐྱེ་འགྲོ་ཡོངས་ཀྱི་རྒྱན་དུ་ཆེ། ང་རྣལ་འབྱོར་རི་ཁྲོད་འཛིན་པ་ལ། སེམས་སྟོང་ཉིད་བསྒོམ་པའི་ནུས་མཐུ་ཡིས། འདྲེ་གནོད་སྦྱིན་ཕོ་མོའི་ཆོ་འཕྲུལ་བྱུང་། ཆོ་འཕྲུལ་རྣལ་འབྱོར་གྱི་རྒྱན་དུ་ཆེ། ཁྱེད་ལེགས་པར་ཉོན་དང་མི་མ་ཡིན། མི་ང་ངོ་ཁྱོད་ཀྱིས་ཤེས་སམ་ཅི། ང་ངོ་ཁྱོད་ཀྱིས་མ་ཤེས་ན། ང་རྣལ་འབྱོར་མི་ལ་རས་པ་ཡིན། བྱམས་སེམས་ཀྱི་མེ་ཏོག་སྟེང་ནས་འཁྲུངས། གླུ་སྙན་པའི་དབྱངས་ཀྱི་བརྡ་སྦྱོར་ནས། ངག་བདེན་པའི་ཚིག་གིས་ཆོས་བཤད་དེ། ཕན་པའི་སེམས་ཀྱིས་གྲོས་ཤིག་འདེབས། ཁྱོད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་བ་གཞན་དོན་མ་བྱུང་ཡང་། མི་དགེ་བཅུ་བོ་སྤངས་ནས་ནི། རང་ཞི་བདེ་ཐར་བ་ཅིས་མི་སྒྲུབ། མི་ང་ཟེར་ཉན་ན་དོན་ཆེན་འགྲུབ། ཁྲིད་དམ་ཆོས་བྱས་ན་ཡིན་དུ་བདེ། ཞེས་གསུངས་པས། མི་མ་ཡིན་དེ་རྣམས་ཕལ་ཆེར་རྗེ་བཙུན་ལ་དད་ཅིང་གུས་པར་གྱུར་ནས། ཆོ་འཕྲུལ་ཞི་བར་བྱས་ཏེ། རྣལ་འབྱོར་བ་ངོ་མཚར་ཆེ། ཡིན་ལུགས་ཀྱི་བརྡ་མ་སྤྲོད་ཅིང་། རྟགས་མ་མཐོང་ན། ངེད་རྣམས་ཀྱིས་ཀྱང་མི་རྟོགས་པར་འདུག། ད་ཁྱེད་ལ་ངེད་ཀྱི་བར་ཆད་མི་ཚུགས་འདུག་གས། སྔར་ལས་འབྲས་ཀྱི་ཆོས་གསུང་བ་བཀའ་དྲིན་ཆེ་ན་ཡང་། ངེད་ངན་པའི་བག་ཆགས་མཐུག་པ་དང་། བློ་གྲོས་ཆུང་བས་ཡིད་ལ་མ་ཟིན། ད་ཚིག་ཉུང་ལ་དོན་ཆེ་བ། གོ་སླ་ལ་ཁྱེར་བདེ་བའི་ཆོས་ཤིག་ཞུ་ཟེར་བ་ལ། རྗེ་བཙུན་གྱིས་ཡིན་པ་བདུན་གྱི་མགུར་འདི་གསུངས་སོ། སྒྲ་བསྒྱུར་མར་པའི་ཞབས་ལ་འདུད། བྱང་སེམས་འབྱོན་པར་བྱིན་གྱིས་རློབས། དོན་བདེན་པའི་ཚིག་དང་མ་འབྲེལ་ན། གླུ་གྲེ་འགྱུར་སྙན་ཡང་པི་ཝང་ཡིན། ཆོས་མཐུན་དཔེ་ཡིས་མ་མཚོན་པའི། ཚིག་སྡེབ་སྦྱོར་མཁས་ཀྱང་སྒྲ་སྙན་ཡིན། ཁྱེད་ལག་ལེན་རྒྱུད་ལ་མི་འགེལ་ན་ངས་ཤེས་སོ་ཟེར་ཡང་མགོ་སྐོར་ཡིན། དོན་སྙན་བརྒྱུད་ཀྱི་གདམས་པ་མ་བསྒོམས་ན། གནས་རི་ཁྲོད་བཟུང་ཡང་རང་སྡུག་ཡིན། ཕན་ངེས་པའི་དམ་ཆོས་མི་བྱེད་ན། འཕྲལ་བསོད་ནམས་རེ་ཡང་སྡུག་ལས་ཡིན། ལས་རྒྱུ་འབྲས་ཞིབ་ཏུ་མི་བརྩི་ན། ཚིག་ཁ་ཏ་ཆེ་ཡང་སྨོན་པ་ཡིན། ཚིག་དོན་ལག་ཏུ་མི་ལེན་ན། འཕྲལ་བཤད་ལོ་བྱས་ཀྱང་ཁྲམ་པ་ཡིན། ལས་མི་དགེ་སྤངས་ན་ངང་གིས་འགྲུབ། ལས་དགེ་བ་བསྒྲུབས་ན་ཤུགས་ལ་འགྲུབ། འགག་གཅིག་ལ་དྲིལ་ཞིང་ཉམས་སུ་ལོངས། ཚིག་མང་བོ་བཤད་པས་ཕན་པ་ཆུང་། དོན་དེ་བཞིན་ཉམས་སུ་ལེན་འཚལ་ལོ། ཞེས་གསུངས་པས། ཆོས་ཞུ་བ་དེ་རྣམས་རྗེ་བཙུན་ལ་དད་ཅིང་གུས་པར་གྱུར་ནས། ཕྱག་དང་བསྐོར་བ་ལན་དུ་མ་བྱས་ནས། ཀུན་རང་གནས་སུ་སོང་རུང་། གཙོ་བོ་དེ་སྦ་རོ་འགའི་འཁོར་དང་བཅས་པ་སླར་ཡང་སྔར་ལྟར་ཆོ་འཕྲུལ་སྟོན་དུ་བྱུང་བ་ལས། རྗེ་བཙུན་གྱིས་ཡང་རྒྱུ་འབྲས་ཀྱི་ཆོས་འདི་མགུར་དུ་གསུངས་སོ། དྲིན་ཅན་མར་པའི་ཞབས་ལ་འདུད། ཁྱེད་ད་དུང་ཉོན་དང་མི་མ་ཡིན། ལུས་མཁའ་ལ་རྒྱུ་བ་ཐོགས་པ་མེད། བསམ་ངན་བག་ཆགས་རྒྱུད་ལ་འཐས། ཉོན་མོངས་ཀྱི་མཆེ་བས་གཞན་ལ་རྔམ། གཞན་སྡུག་གི་སྡུག་པས་རང་ཉིད་མནར། རྒྱུ་འབྲས་ཀྱི་བདེན་པ་སྟོར་ས་མེད། མནར་མེད་ནུས་པས་གཏོང་མི་སྲིད། ཁྱོད་རང་གིས་རང་ཉིད་མནར་ལྡང་བྱེད། ཨ་ཙ་མ་ཡི་དྭགས་ཀྱི་འཁྲི་བ་ལ། ཡི་རེ་མུག་ལས་ངན་གྱི་ནུས་པ་ལ། འདི་འདྲ་རང་བསམ་ན་སྙིང་རླུང་ལྡང་། ཁྱོད་སྔོན་ཡང་ལས་ངན་བསགས་བསགས་པས། ད་དུང་ལས་ངན་གསོག་སྙིང་འདོད། གསོད་གཅོད་ཀྱི་སྡིག་པས་ཟིན་པ་ཡིས། ཟས་སུ་ཤ་དང་ཁྲག་ལ་དགའ། ལས་སུ་འགྲོ་བའི་སྲོག་གཅོད་པ། རིགས་དྲུག་གི་ནང་ནས་ཡི་དྭགས་ལུས། སྡིག་ལས་སྤྱད་པས་ངན་འགྲོ་ལྟུང་། ཨ་རེ་ཕངས་ཆེ་ལ་སྣང་བ་བསྒྱུར། རེ་དོགས་མེད་བདེ་བ་མྱུར་དུ་འགྲུབ། ཅེས་བྱུང་བས། ཁོང་རྣམས་ན་རེ། ཁྱེད་ངེད་ཚོ་ལ་ཆོས་བཤད་མཁས་མཁས་སུ་འདུག་པས་གོ་འདུག་གོ་བ་ལྟར་ཁྱོད་རང་གིས་ཉམས་སུ་བླངས་པས་གདེང་ཅི་ཡོད་ཟེར་དུ་བྱུང་བ་ལ། རྗེ་བཙུན་གྱིས་གདུང་ཚུལ་ལྡན་པའི་མགུར་འདི་གསུངས་སོ། མཚན་ལྡན་མར་པའི་ཞབས་ལ་འདུད། ང་དོན་དམ་རྟོགས་པའི་རྣལ་འབྱོར་བ། གཞི་སྐྱེ་མེད་ངང་ལ་གདེང་བཅས་ནས། ལམ་འགག་མེད་ཀྱི་རྩ་ཁ་རིམ་གྱིས་རྫོགས། ཐབས་སྙིང་རྗེ་ཆེན་པོས་བརྡ་སྦྱར་ནས། དོན་ཆོས་ཉིད་ཀྱི་ཀློང་ནས་དབྱངས་ཤིག་ལེན། ཁྱོད་ལས་ངན་སྒྲིབ་གཡོགས་མཐུག་པོ་ཡིས། ངེད་དོན་གྱི་གནས་ལུགས་མི་གོ་སྟེ། དྲང་དོན་གྱི་ཆོས་ཤིག་ད་དུང་འཆད། སྔོན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱིས། བཀའ་དྲི་མ་མེད་པའི་མདོ་རྒྱུད་ལས། ལས་རྒྱུ་འབྲས་ཀྱི་ཆོས་ལ་ནན་ཏན་གསུངས། དེ་འགྲོ་བ་ཀུན་གྱི་གཉེན་གཅིག་པོ། དོན་མི་བསླུ་ངེས་པའི་བདེན་ཚིག་ཡིན། རྗེ་བྱམས་པའི་གསུང་ལ་ཁྱོད་ཀྱང་ཉོན། ང་ཉམས་རྒྱུད་ལ་སྦྱངས་པའི་རྣལ་འབྱོར་འདི། ཕྱི་འཁྲུལ་སྣང་གི་འགག་ལ་ཕར་བལྟས་པས། སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པར་གོ། ནང་རིག་པའི་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པའི་རྟོགས། དོན་མ་ནོར་རྒྱལ་བའི་དགོངས་པ་བསྒོམ། ཐབས་ཟབ་མོ་རྒྱུད་སྡེའི་དགོངས་པ་རྣམས། བླ་མ་རྗེ་ཡིས་གནད་བཀྲོལ་ཏེ། ལམ་བསྐྱེད་རྫོགས་བརྟན་པོར་བསྒོམས་པའི་མཐུས། ནང་རྩ་ནས་རྟེན་འབྲེལ་ཤེས་པའི་ཕྱིར། ཕྱི་འཁྲུལ་སྣང་གི་འགག་ལ་ང་མི་འཇིགས། ངེད་བྲམ་ཟེ་ཆེན་པོའི་བརྒྱུད་པ་ལ། དཔལ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་། ཡུལ་སྙིགས་མའི་དོན་ལ་སྦྱོང་སྦྱོང་ནས། འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། གནོད་བྱ་དང་གནོད་བྱེད་ངོས་མ་མཐོང་། ཆོས་སྡེ་སྣོད་ཀྱི་གསུང་རབ་བཤད་བཤད་ཡང་། དོན་འདི་ལས་མེད་པར་བློ་ཐག་ཆོད། ཅེས་གསུངས་པས། སྦ་རོ་འཁོར་གྱིས་རང་རང་གི་ཐོན་རྣམས་ཕུལ་ནས་ཕྱག་དང་བསྐོར་བ་མང་དུ་བྱས་ནས། ཟླ་བ་གཅིག་གི་འཚོ་བ་འབུལ་ཟེར་འཇའ་ཡལ་བ་བཞིན་སོང་བ་ལས། ནངས་པར་ནམ་ལངས་ཉི་མ་ཤར་བ་དང་། མདང་གི་སྦ་རོ་དེ་རྣམས་སྦ་རི་མ་རྒྱན་བཟང་བོ་བཏགས་པའི་འཁོར་དུ་མས་བསྐོར་ནས་བྱུང་སྟེ། རྗེ་བཙུན་ལ་རྒུན་ཆང་ལ་སོགས་པའི་ཆང་སྣ་མང་བས་རིན་པོ་ཆེའི་སྣོད་དུ་མ་གང་། འབྲས་ཆན་དང་ཤ་ལ་སོགས་ཏེ་ཟས་སྣ་མང་བས་འཁར་གཞོང་བཟང་བོ་རྣམས་བཀང་ནས་འདྲེན་ཅིང་། ད་ཕྱིན་ཆད་བཀའི་འབངས་བགྱིད་ཅིང་། ཅི་གསུང་གི་བཀའ་སྒྲུབ་པར་བགྱིའོ་ཟེར། ཕྱག་དང་བསྐོར་བ་མང་དུ་བྱས་ཏེ། མི་སྣང་བར་གྱུར་པ་དེ་ལ་ནི་རྒྱལ་པོ་ཐང་འགྲམ་ཞེས་ཀྱང་བྱ་སྟེ། ལྷ་ཆེན་པོ་ཚོགས་ཀྱི་བདག་པོ་ཡིན་ནོ། དེའི་རྗེ་བཙུན་ལ་ཡང་ཐུགས་དམ་བོགས་ཆེ་བ་དང་སྐུ་ཁམས་བདེ་བའི་ངང་ནས་ཟླ་བ་གཅིག་གི་བར་དུ་བྲེལ་སྣང་ཡེ་མེད་པར་གྱུར་ཏོ། དེ་ནས་རྗེ་བཙུན་ལ་ཕྱི་ཆུ་བཟང་གི་གནས་ཐུག་ཁོངས་སུ་ཆུད་ནས། ལ་ཕྱི་གནས་ཐུལ་གཟིགས་སུ་བྱོན་པའི་ལམ། འོང་བའི་ཐང་ཆེན་པོ་ཞིག་གི་དབུས་ན། བྲག་སྐྱིབས་དང་བཅས་པའི་ཕ་བོང་ཆེན་པོ་ཞིག་འདུག་པ་དེར། རེ་ཞིག་བཞུགས་པའི་ཚེ། མཁའ་འགྲོ་མང་བོས་ཕྱག་འཚལ། འདོད་ཡོན་སྣ་ཚོགས་ཀྱི་མཆོད་པ་ཕུལ། བསྐོར་བ་བྱས་པས། རྡོ་ལ་མཁའ་འགྲོའི་ཞབས་རྗེས་གཉིས་བྱུང་བ་དང་། འཇའ་ཡལ་བ་བཞིན་སོང་ངོ་། དེ་ནས་ཅུང་ཟད་བྱོན་པ་དང་། མི་མ་ཡིན་གྱི་ཆོ་འཕྲུལ་བྱོན་ལམ་ཐམས་ཅད་དུ་མོ་མཚན་ཆེན་པོ་དུ་མ་བསྟན་བྱུང་བས། རྗེ་བཙུན་གྱིས་ཀྱང་ལྟ་སྟངས་ཀྱི་ངང་ནས་གསང་རྡོར་ལས་སུ་རུང་བར་མཛད་ནས་བྱོན་པས། མཚན་མ་དགུ་འདས་པའི་མཚམས་སུ། གནས་ཀྱི་དཀྱིལ་འདས་པའི་རྡོ་བ་ཞིག་ལ་གསང་ནས་རྡོར་ཞིང་ལྟ་སྟངས་མཛད་པས་ཆོ་འཕྲུལ་ཀུན་ཞི་བའི་ས་ལ། ལར་གི་ལུང་དགར་གྲགས། དེ་ནས་གནས་ཐུལ་དུ་ཕེབས་སུ་ཆ་བའི་ཚེ། ཡང་སྔར་གྱི་བྷ་རོ་དེས་བསུ་བ་བྱས། མཆོད་པ་ཕུལ། ཆོས་ཁྲི་བརྩིགས་ནས་ཆོས་ཞུས་པས། རྗེ་བཙུན་གྱིས་ཀྱང་རྒྱུ་འབྲས་ཀྱི་ཆོས་མང་བོ་གསུངས་པའི་མཐར། ཆོས་ཁྲིའི་མདུན་ན་ཕ་བོང་ཆེན་པོ་ཞིག་འདུག་པ་དེ་ལ་ཐིམ་སོང་ངོ་། དེ་ནས་རྗེ་བཙུན་གནས་ཐུལ་དུ་བྱོན་པས་ཐུགས་ཤིན་ཏུ་དགྱེས་ཏེ། ཟླ་བ་གཅིག་ཙམ་བཞུགས་ནས་གཉའ་ནང་རྩར་མར་ཕེབས་ཏེ། ཡོན་བདག་རྣམས་ལ། འདྲེ་ལུང་སྐྱོག་མོ་རིང་དུ་འདུག་སྟེ། ངའི་འདྲེ་རྣམས་ཐུལ་ནས་ད་སྒྲུབ་གནས་སུ་སོང་ཡོད། ང་ཡང་སྡོད་ཀྱི་ཕྱིན་ཏེ་དགོན་པ་ཡིན་གསུངས་པས། ཁོང་རྣམས་མཆོག་ཏུ་དད་པར་གྱུར་ཏོ། ལ་ཕྱི་ལ་བྱོན་པ་ཆུ་བཟང་གི་སྐོར་རོ།